བཞུགས་སྒར་དུ་རྒྱལ་བའི་ཕོ་བྲང་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་བཀའ་སློབ་ཀྱི་ཆེད་དུ་བཅར་བའི་ཝེ་ཏི་ནམ་གྱི་ཡུལ་གྱི་ཤེས་ཡོན་ཅན་དང་ཚོང་པ་དང་སྒྱུ་རྩལ་པ་སོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ནང་ཆོས་དང་འགྲོ་བ་མིའི་རིན་ཐང་གི་སྐོར་ལ་བཀའ་སློབ་གནང་བ་དང་། ཝེ་ཏི་ནམ་མི་མང་ཚོས་གོང་ས་མཆོག་ནས་བཀའ་སློབ་དང་གསུང་ཆོས་ཞུ་རྒྱུའི་གོ་སྐབས་ཐོབ་པ་དེ་ལ་བསམ་ཚུལ་ཇི་བྱུང་གི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཅར་འདྲི་ཞུས་པའི་གནས་ཚུལ་དེ་གཟིགས་རོགས་གནང་། བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཚེས་20་དང་21་རིང་རྒྱལ་བའི་ཕོ་བྲང་ནང་ཝེ་ཏི་ནམ་གྱི་ས་ཕྱོགས་གང་ས་ནས་ཕེབས་པའི་དད་ལྡན་པ་130་ལྷག་ལ་དམིགས་བསལ་མཇལ་ཁ་དང་དོགས་འདྲིར་བཀའ་ལན་གནང་། I'm very, very happy meeting with Buddhist brothers, sisters from Vietnam. གོ་སྒྲིག་ཚོགས་ཆུང་ཁོངས་སུ་ཡོད་པའི་ལྕམ་སི་ཏི་ལགས་སུ་བཅར་འདྲི་ཞིག་ཞུས་སྐབས། ཁོང་གིས། To bring people from Vietnam. ང་ཚོས་ད་བར་ཝེ་ཏི་ནམ་གྱི་དད་ལྡན་པར་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་ཆོས་གོ་སྒྲིག་ཞུ་བ་ཐེངས་10་པ་དེ་ཆགས་ཀྱི་ཡོད་རེད། ད་བར་༸གོང་ས་མཆོག་གི་གསུང་ཆོས་ལ་བཅར་མཁན་ཚོའི་ཁྲོད་ཕར་ཕྱིར་ལོག་བྱུང་རྗེས་སོ་སོའི་མི་ཚེར་བཟང་པོའི་འགྱུར་བ་ཕྱིན་ནས་ནང་ཆོས་ལ་དོ་སྣང་སླེབས་མཁན་མང་པོ་བྱུང་བཞིན་འདུག་ང་ཚོའི་དམིགས་ཡུལ་གཙོ་བོ་ནི་ཝེ་ཏི་ནམ་གྱི་ཁེ་ལས་པ་གཞོན་པ་ཚོས་༸གོང་ས་མཆོག་གི་གསུང་ཆོས་ལ་བཅར་ནས་ནང་ཆོས་ལ་དོ་སྣང་ཤུགས་ཆེ་ཙམ་ཡོང་ཆེད་ཡིན། དེར་བརྟེན་ད་ལན་གྱི་ཆོས་ཞུར་བཅར་མཁན་ཁོངས་སུ་ཚོང་པ་དང་ཤེས་ཡོན་ཅན། དེ་བཞིན་སྒྱུ་རྩལ་བ་གཞོན་སྐྱེས་ཤ་སྟག་ཡོད་ཅེས་གསུངས་སོང་། Vietnam, Buddhist country, in your education from kindergarten should include some education about our emotion. དད་ལྡན་པ་རྣམས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཛམ་གླིང་འདིའི་ནང་ཡོད་པའི་འགྲོ་བ་མི་ཐམས་ཅད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་མཁན་གཅིག་མཚུངས་ཡིན་པ་མ་ཟད། འགྲོ་བ་ཡོངས་རྫོགས་གཅིག་ལ་གཅིག་བརྟེན་ཡིན་སྟབས། གཅིག་གྱུར་གྱི་འདུ་ཤེས་འཛིན་རྒྱུ་གལ་ཆེ་ཡིན་པའི་ལམ་སྟོན་གནང་འདུག་ལ། དེ་བཞིན་བྱམས་པ་དང་སྙིང་རྗེ་ནི་ཆོས་ལུགས་ཚང་མའི་བསླབ་བྱ་ཡིན་སྟབས། རང་གི་ཆོས་ལ་དད་པ་བྱས་པའི་ལྷན་དུ་གཞན་གྱི་ཆོས་ལ་གུས་བརྩི་དགོས་སྐོར། ནང་པ་སངས་རྒྱས་པའི་ལྟ་གྲུབ་ནང་གི་ཚད་མ་རིག་པ་དང་སེམས་ཁམས་རིག་པའི་ཤེས་བྱ་དག་ཆོས་དང་མ་འབྲེལ་བའི་ཐོག་ནས་ཤེས་ཡོན་སློབ་གསོའི་ནང་བཅུག་ཐུབ་པ་བྱུང་ན། དེས་འགྲོ་བ་སྤྱི་ལ་ཞབས་འདེགས་སྒྲུབ་རྒྱུའི་ནུས་པ་ཡོད་སྐོར་བཅས་པའི་ཐད་དུ་བཀའ་སློབ་གནང་འདུག་ཆོས་ཞུར་བཅར་མཁན་ཁོངས་སུ་ཝེ་ཏི་ནམ་མི་སེར་ཁག་ཅིག་ནུབ་ཕྱོགས་ཡུལ་གྲུ་ནས་ཕེབས་པ་ཡང་རེད་འདུག་ལ། གཞན་ཡང་ཝེ་ཏི་ནམ་ཁུལ་དུ་ཆེས་སྙན་གྲགས་ལྡན་པའི་གཞས་མ་ལི་ཧོང་ཝུང་ཞུ་བ་དེ་ཡང་འདུག་པས། ཁོང་ལ་ཟུར་དུ་བཅར་འདྲི་ཞིག་ཞུས་སྐབས་ཁོང་གིས། And when I come back to my country, it's gonna affect my singing and it's gonna affect the way I connect with my people. རང་ཉིད་ཝེ་ཏི་ནམ་ནང་གཞས་བཏང་ནས་ལོ་30་ལྷག་ཕྱིན་ཡོད་པ་དང་། ད་ལན་༸གོང་ས་༸སྐྱབས་མགོན་ཆེན་པོའི་དྲུང་དུ་བཅར་ཐུབ་པ་དེ་ནི་ཧ་ཅང་སྐལ་པ་བཟང་པོ་ཞིག་ཡིན་པ་མ་ཟད། སེམས་འགུལ་ཆེན་པོ་ཐེབས་ནས་ཚོར་བ་དངོས་སུ་བརྗོད་དཀའ་བ་ཞིག་རེད་འདུག་ཅེས་གསུང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ལ་ཆོས་འབྲེལ་བསྐྱངས་གྲུབ་པའི་རྗེས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་འབུམ་ཕྱོགས་སྒྲིག་ཚན་པའི་འགན་འཛིན་ཡང་སྟེང་རིན་པོ་ཆེ་མཆོག་གིས་བསྐྱར་བཤད་ཀྱི་ལས་རིམ་ཞིག་ཀྱང་གོ་སྒྲིག་གནང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། ད་ལྟ་གོང་དུ་བསྟན་འཛིན་བཟང་མོ་ལགས་ཀྱིས་༸གོང་ས་མཆོག་ནས་ཝེ་ཏི་ནམ་གྱི་དད་ལྡན་མི་མང་ཚོ་ལ་བཀའ་སློབ་དང་ཆོས་ཞུ་བ་ཚོའི་བསམ་ཚུལ་སོགས་ཀྱི་སྐོར་ལ་སྙན་སྒྲོན་ཞུས་ཟིན་པ་ལྟར། དེ་ནས་ཉི་མ་གཉིས་པ་དེ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་དུ་ཝེ་ཏི་ནམ་གྱི་དད་ལྡན་མི་མང་ཚོ་ལ་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་འབོག་ཆོག་དང་དགེ་བ་སེམས་བསྐྱེད་ཀྱི་ཕན་ཡོན་གྱི་སྐོར་ལ་བཀའ་སློབ་གནང་བའི་གནས་ཚུལ་སྙིང་བསྡུས་དེ་གསན་རོགས་གནང་། དེ་ཡང་ཁ་སང་ཕྱི་ཟླ་5་པའི་ཚེས་21་རེས་གཟའ་མིག་དམར་གྱི་ཉིན་མོ་བཞུགས་སྒར་ཕོ་བྲང་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དྲུང་ནས་གསུང་ཆོས་དང་བཀའ་སློབ་ཞུ་བར་བཅར་བའི་ཝེ་ནམ་གྱི་མི་རིགས་ཚོར་སངས་རྒྱས་ཀྱི་ཆོས་ཀྱི་བསླབ་བྱའི་སྙིང་པོ་དེ་ནི་གཞན་ཕན་སྙིང་རྗེའི་སེམས་བསྐྱེད་ཐབས་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། Entire sentient being consider as your dear mother. སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཀྱི་སྙིང་པོ་དེ་ནི་ཇི་ལྟར་ང་ཚོས་རྒྱུན་སྤྱོད་ཐ་སྙད་ལྟར་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཞེས་རང་ལས་འགྲོ་བ་སེམས་ཅན་གཞན་རྣམས་གཙོ་ཆེར་འཛིན་པའི་གཞན་ཕན་སྙིང་རྗེའི་བློ་སྐྱེ་ཐབས་བྱེད་དགོས། དེ་ཡང་ང་ཚོ་ཚང་མར་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུར་ལྷན་སྐྱེས་སུ་ཡོད་པའི་རྣམ་པར་ཤེས་པའི་རྒྱུན་འདིའི་སྟེང་ནས་ཉོན་མོངས་དུག་གསུམ་གྱི་གློ་བུར་བའི་དྲི་མ་མཐའ་དག་ཟད་པར་གྱུར་ནས་རྟོགས་པའི་ཤེས་རབ་གོང་དུ་འཕེལ་ཏེ་བླ་མེད་བྱང་ཆུབ་སྒྲུབ་རྒྱུར་ཐབས་ལམ་བཟང་ཤོས་དེ་ནི་གཞན་གཅེས་འཛིན་གྱི་བྱང་ཆུབ་ཀྱི་སེམས་ཏེ། མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་ས་ལ་འགོད་པར་འདོད་པའི་དམིགས་པའི་དགེ་བའི་སེམས་བསྐྱེད་དེ་ཡིན་ཞེས་བཀའ་གནང་ནས། We want sort of happy life. དེ་རིང་འདིར་འཛོམས་པའི་ཁྱེད་རྣམས་ཀྱིས་ཇི་ལྟར་རང་ཉིད་བདེ་བ་འདོད་པ་ལྟར་འགྲོ་བ་སེམས་ཅན་གཞན་ཐམས་ཅད་ཀྱང་བདེ་བ་འདོད་པ་གཅིག་མཚུངས་ཡིན་པར་བརྟེན། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་གནས་གྱུར་པ་དེ་སྲིད་བར་དུ་རང་ཉིད་ཀྱང་གནས་ཏེ་འགྲོ་བའི་སྡུག་བསྔལ་ཐམས་ཅད་སེལ་ཐུབ་པའི་བསྔོ་སྨོན་བྱེད་དགོས་ཞེས་གསུངས་ནས། དེ་ཡང་རང་ཉིད་ཀྱི་བདེ་བ་བསྒྲུབ་རྒྱུའི་ཐབས་ལམ་བཟང་ཤོས་དེ་ནི་གཞན་གྱི་སྡུག་བསྔལ་སེལ་བ་དང་བདེ་བ་བསྒྲུབ་རྒྱུར་འབད་བརྩོན་བྱེད་དགོས་པ་དེ་ཡིན་ཞེས་བཀའ་གནང་ཡོད་པ་རེད། Now, this moment Firstly, visualize Buddha. དེ་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དད་ལྡན་པ་ཚོར་སྟོན་པ་བཅོམ་ལྡན་འདས་སྐུ་ངོ་མ་དང་དེའི་འཁོར་དུ་དགྲ་བཅོམ་པ་དང་རིམ་བཞིན་མགོན་པོ་ཀླུ་སྒྲུབ་དང་སློབ་དཔོན་དབྱིག་གཉེན་དང་ཟླ་བ་གྲགས་པ་དང་སློབ་དཔོན་ཆོས་གྲགས་སོགས་དཔལ་ནཱ་ལེནྡྲའི་མཁས་གྲུབ་དུ་མ་རྣམས་དང་འཕགས་མཆོག་སྤྱན་རས་གཟིགས་དང་འཇམ་པའི་དབྱངས་སོགས་ཡི་དམ་གྱི་ལྷ་རྣམས་དང་རྩ་བརྒྱུད་བླ་མ་རྣམས་དམིགས་པར་བསྒོམས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བྱང་ཆུབ་སེམས་བསྐྱེད་ཀྱི་དམ་བཅའ་བཞེས་དགོས་ཞེས་གསུངས་ནས་དགེ་བ་སེམས་བསྐྱེད་ཀྱི་སྡོམ་པ་བསྩལ་གནང་ཡོད་པ་རེད། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། དེ་ནས་མཇུག་སྡོམ་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གང་ཉིད་རྒྱུན་ལྡན་དུ་སེམས་བསྐྱེད་ཞལ་འདོན་གནང་སྟེ་ཉིན་རེ་བཞིན་དུ་རང་ཉིད་སངས་རྒྱས་ཀྱི་གོ་འཕང་གི་ཕྱོགས་སུ་ཇེ་ཉེར་འགྲོ་བའི་ཐུགས་སྨོན་གནང་གི་ཡོད་ཅེས་གསུངས་ནས་མགོན་པོ་མཆོག་གི་སྐུ་ཚེ་འདིའི་རིང་ལ་གཞན་ཕན་བྱང་ཆུབ་ཀྱི་སེམས་བསྐྱེད་ཐབས་གནང་བ་འདི་ཡིས་ཕན་ཡོན་ཆེན་པོ་བྱུང་ཞེས་གསུངས་ཏེ། ཁྱེད་ཚོས་ཀྱང་ཚེ་རབས་དུ་མ་མུ་མཐུད་ནས་གཞན་ཕན་སེམས་བསྐྱེད་ཉམས་ལེན་བྱས་པ་ཡིན་ན་མཐར་ཐུག་རྣམ་མཁྱེན་གྱི་གོ་འཕང་ངེས་པར་དུ་ཐོབ་ཀྱི་རེད་ཅེས་བཀའ་གནང་སྟེ་ཆོས་འབྲེལ་མཇུག་སྒྲིལ་གནང་ཡོད་པ་རེད། ཨ་མི་རི་ཀའི་རྒྱ་ནག་ཏུ་བཅའ་བཞུགས་གཞུང་ཚབ་པ་ཊེ་རི་བྷ་རན་སི་ཊན་བོད་ཀྱི་ས་ཁུལ་ཁག་ཅིག་ཏུ་གཟིགས་སྐོར་དུ་ཕེབས་ཡོད་པ་འདི་ནི་ཨ་མི་རི་ཀ་དང་རྒྱ་ནག་གི་དབར་ལ་ཚོང་དོན་དམག་འཐབ་དེ་ཇེ་ཆེར་དང་ཨ་མི་རི་ཀས་བོད་ཀྱི་ནང་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞི་འདི་ལག་ལེན་འགོ་འཛུགས་བྱས་པའི་རྗེས་སུ་བོད་ཀྱི་ནང་ལ་ཨ་མི་རི་ཀའི་མཐོ་རིམ་གཞུང་འབྲེལ་མི་སྣ་ཞིག་གཟིགས་སྐོར་དུ་ཕེབས་པའི་གནས་ཚུལ་གསར་ཤོས་དེ་ཡིན་པ་རེད། ད་རེས་ཉེ་ཆར་རྒྱ་ནག་ཏུ་བཅའ་བཞུགས་ཨ་མི་རི་ཀའི་གཞུང་ཚབ་ཁང་གིས་བརྗོད་དོན་དུ། ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷ་རན་སི་ཊན་ཉེ་ཆར་ཕྱི་ཟླ་5པའི་ཚེས་19ནས་འགོ་འཛུགས་ཀྱིས་ཕྱི་ཚེས་25འི་བར་དུ་བོད་རང་སྐྱོང་ལྗོངས་དང་ཨ་མདོའི་ས་ཁུལ་ཁག་ཅིག་གི་ནང་ལ་གཟིགས་སྐོར་དུ་ཕེབས་སྐྱོད་གནང་གི་ཡོད་པ་རེད། ཨ་མི་རི་ཀའི་གཞུང་ཚབ་ཁང་གི་མགྲིན་ཚབ་པས་ད་རེས་ཀྱི་གཟིགས་སྐོར་འདི་ནི་བོད་ཀྱི་ནང་ལ་ཆོས་དད་རང་དབང་དང་རིག་གཞུང་དང་སྐད་ཡིག་གཅེས་འཛིན་བཅས་ཀྱི་ཐོག་ལ་རྒྱ་གཞུང་གི་དམ་དྲག་གི་གནས་ཚུལ་འདི་དག་གི་སྐོར་ལ་རྒྱུན་རིང་ནས་ང་ཚོས་བློ་འཚབ་ཡོད་པ་འདི་དག་གི་སྐོར་ལ། རྒྱ་ནག་གི་འབྲེལ་ཡོད་འགོ་ཁྲིད་ཚོ་དང་མཉམ་དུ་གླེང་སློང་བྱེད་རྒྱུའི་གོ་སྐབས་ཤིག་ཡིན་པ་དང་། རྒྱ་ནག་གཞུང་གིས་ཨ་མི་རི་ཀའི་མི་སེར་ཚང་མར་བོད་ཀྱི་ནང་ལ་འགྲུལ་བཞུད་བྱེད་རྒྱུའི་གོ་སྐབས་འདྲ་མཉམ་སྤྲོད་པའི་རེ་བ་བྱེད་ཀྱི་ཡོད་ཅེས་གསུངས་ཡོད་པ་རེད། སྔ་ལོ་2018ཀྱི་ཕྱི་ཟླ་12པའི་ནང་ལ་ཨ་མི་རི་ཀའི་སྲིད་འཛིན་ཌོ་ནལ་ཊམ་གྱིས་བོད་ཀྱི་ནང་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞི་དེ་ལ་མཚན་རྟགས་བཀོད་ནས་ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་དང་གསར་འགོད་པ་དང་ཡུ་གུར་བ་སོགས་བོད་ཀྱི་ནང་ལ་འགྲོ་སྐྱོད་འགོག་རྐྱེན་བྱེད་མཁན་རྒྱ་ནག་གི་གཞུང་འབྲེལ་དཔོན་རིགས་དེ་དག་ཨ་མི་རི་ཀ་ནང་ལ་འགྲུལ་བཞུད་བཀག་སྡོམ་བྱེད་རྒྱུའི་ཁྲིམས་ལུགས་ཀྱི་ཆ་རྐྱེན་གཏན་འབེབས་གནང་ཡོད་པ་དང་། དེ་དང་ཕྱོགས་མཚུངས་འདི་ལོ་2019ཕྱི་ཟླ་3པའི་ཚེས་25འི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་ཨ་མི་རི་ཀའི་ཁྲིམས་གཞི་དེ་ལ་རྒྱ་ནག་གིས་བརྩི་སྲུང་ཇི་ཙམ་བྱེད་མིན་གྱི་ཐོག་ལ་ཞིབ་འཇུག་གནང་བའི་ལས་དོན་སྙན་ཐོ་ཐེངས་དང་པོ་དེའི་ནང་ལ། རྒྱ་ནག་སྲིད་གཞུང་གིས་ཨ་མི་རི་ཀའི་ཕྱི་འབྲེལ་མི་སྣ་ཁག་དང་གསར་འགོད་པ་དང་དེ་བཞིན་མི་སེར་ཡུ་གུར་བ་རྣམས་བོད་ཀྱི་ནང་ལ་འགྲུལ་བཞུད་བྱེད་རྒྱུར་བརྒྱུད་རིམ་ལྡན་པའི་སྒོ་ནས་འགོག་རྐྱེན་བྱེད་ཀྱི་ཡོད་པའི་གནས་ཚུལ་ཁག་ཅིག་ཐེར་འདོན་གནང་བའི་ཟླ་བ་གཉིས་ཙམ་གྱི་རྗེས་སུ། ད་རེས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷ་རན་སི་ཊན་བོད་ཀྱི་ས་ཁུལ་ཁག་གི་ནང་ལ་གཟིགས་སྐོར་དེ་གནང་གི་ཡོད་པ་རེད། ཉེ་ཆར་ཕྱི་ཟླ་3པའི་ནང་ལ་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་རོ་བར་ཕ་ལ་དེ་ནོ་ཡིས། We're asking for reciprocity. That's not something that the Chinese government would be subjected to in the United States. ཨ་མི་རི་ཀའི་ངོས་ནས་རྒྱ་ནག་གི་མི་སེར་རྣམས་ཨ་མི་རི་ཀའི་ནང་ལ་འགྲོ་འོང་གི་རང་དབང་ཡོད་པ་དང་གཅིག་མཚུངས་ཤིག་ཨ་མི་རི་ཀའི་མི་སེར་ཚོ་ལ་ཡང་དགོས་པ་དང་། བོད་ཀྱི་ནང་ལ་འགྲུལ་བཞུད་དེ་དག་རྒྱ་ནག་སྲིད་གཞུང་གི་བཀོད་སྒྲིག་དང་ལྟ་སྲུང་ཐེ་གཏོགས་མེད་པ་ཞིག་དགོས་རྒྱུ་གལ་ཆེན་པོ་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཨ་མི་རི་ཀས་བོད་ཀྱི་ནང་ལ་འགྲོ་འོང་འདྲ་མཉམ་གྱི་ཁྲིམས་གཞིའི་ཆ་རྐྱེན་འདིའི་འོག་ལ། འདི་ལོའི་ལོ་མཇུག་ཏུ་ཨ་མི་རི་ཀའི་གཞུང་གིས་བོད་ཀྱི་ནང་ལ་འགྲུལ་བཞུད་དམ་དྲག་གི་སྲིད་བྱུས་དེ་དག་དང་འབྲེལ་ཐོག་ཨ་མི་རི་ཀའི་ནང་ལ་འགྲུལ་བཞུད་ཐོངས་མཆན་བཀག་སྡོམ་བྱེད་འགོ་ཚུགས་ཀྱི་ཡོད་པ་རེད། དེ་ལྟར་ན་ཡང་ཕྱི་ཚེས་20འི་ཉིན་མོ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས། 我想说呢，希望布兰斯特德大使这次去西藏参访。 ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷ་རན་སི་ཊན་གྱིས་ད་རེས་གཟིགས་སྐོར་འདིའི་དུས་རིང་ལ་བོད་ཀྱི་ནང་ལ་དཔལ་འབྱོར་དང་སྤྱི་ཚོགས་ཀྱི་འཚོ་བའི་གནས་སྟངས་ཀྱི་ཐད་ལ་གནམ་ས་གོ་ལོག་གི་ཡར་རྒྱས་འགྱུར་བ་ཆེན་པོ་ཕྱིན་པ་དེ་དག་མིག་མཐོང་ཡོང་རྒྱུ་དང་། དངོས་ཡོད་གནས་ཚུལ་གཞིར་འཛིན་ནས་ཕྱོགས་ལྷུང་མེད་པའི་ལྟ་ཚུལ་གྱི་སྒོ་ནས་གཟིགས་སྐོར་གནང་བའི་རེ་བ་ཡོད་ཅེས་བརྗོད་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་དང་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་སྒྲིག་འཛུགས་ཁག་གིས་བོད་ཀྱི་ནང་ལ་དངོས་ཡོད་གནས་སྟངས་ལ་ཞིབ་འཇུག་གི་ལས་དོན་སྙན་ཐོ་རིམ་པ་ཞིག་བཏོན་ཡོད་པ་དང་། ཉེ་ཆར་ཕྱི་ཟླ་4པའི་ནང་ལ་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱིས་འདས་པའི་ལོའི་དུས་རིང་ལ་འཛམ་གླིང་གི་ནང་ལ་མི་མང་གི་ཆོས་དད་རང་དབང་གི་ཐོག་ལ་དམ་དྲག་ཚབས་ཆེ་ཤོས་བྱེད་མཁན་རྒྱལ་ཁབ་16མིང་འདོན་གནང་སྟེ། དེ་དག་གི་ཁོངས་ནས་རྒྱ་ནག་གིས་ལྷག་པར་དུ་བོད་ཀྱི་ནང་ལ་བོད་བརྒྱུད་ནང་བསྟན་གྱི་གྲྭ་བཙུན་རྣམས་ལ་བཙན་དབང་གིས་ཆབ་སྲིད་ཀྱི་སློབ་གསོ་སྤེལ་བ་དང་། བོད་ཕྲུག་སློབ་མ་རྣམས་ལ་ཆོས་ཕྱོགས་ཀྱི་དུས་ཆེན་མཛད་སྒོ་ཁག་གི་ནང་ལ་ཞུགས་མི་ཆོག་པ་དང་། རང་གི་རིག་གཞུང་སྐད་ཡིག་སློབ་གཉེར་བྱེད་རྒྱུར་ཡང་འགོག་རྐྱེན་བྱེད་ཀྱི་ཡོད་པ་སོགས་ཀྱི་གནས་ཚུལ་ཞིབ་ཕྲ་ཞིག་ཐེར་འདོན་གནང་ཡོད་པར་བརྟེན། བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོས་ད་རེས་ཨ་མི་རི་ཀའི་གཞུང་ཚབ་པ་སྐུ་ཞབས་ཊེ་རི་བྷ་རན་སི་ཊན་གྱིས་བོད་ཀྱི་ནང་ལ་ས་ཁུལ་ཁག་ཏུ་གཟིགས་སྐོར་དུ་ཕེབས་པའི་དུས་རིང་འདིར། བོད་མི་དཀྱུས་མ་རྣམས་ཀྱི་བསམ་ཚུལ་དང་རེ་འདོད་ཇི་ཡིན་དང་། དེ་བཞིན་བོད་མིའི་འཚོ་བའི་དངོས་ཡོད་གནས་ཚུལ་དྲང་བདེན་དང་ཆ་ཚང་བ་ཞིག་མཁྱེན་རྟོགས་ཡོང་བའི་རེ་འདུན་གནང་གི་ཡོད་པ་རེད། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱིས་2016གི་ཨ་མི་རི་ཀའི་སྲིད་འཛིན་འོས་བསྡུ་འདིའི་ནང་ལ་ར་ཤི་ཡ་ཡིས་ཐེ་གཏོགས་བྱས་པའི་སྐོར་ལ་དམིགས་བསལ་གྱི་འབྲེལ་བ་ དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་དྲི་ཞིབ་སྙན་ཐོ་འདིའི་ནང་ལ་དམིགས་བསལ་གྱི་འབྲེལ་བ་ཡོད་མཁན་སྲིད་འཛིན་ཊམ་གྱི་མཐོ་རིམ་སློབ་སྟོན་པ་ཌོན་མེག་གྷན་གྲོས་ཚོགས་སུ་དྲི་རྩད་ཀྱི་ཆེད་དུ་བཀའ་འགུག་གནང་ཡོད་ཀྱང་། སྲིད་འཛིན་ཊམ་གྱིས་བཀག་འགོག་བྱེད་ཀྱི་ཡོད་པའི་རྐྱེན་གྱིས་ཨ་མི་རི་ཀའི་སྲིད་འཛིན་སྐྱོང་ལྷན་ཁང་དང་ཁྲིམས་བཟོ་ལྷན་ཁང་གཉིས་ཀྱི་བར་ལ་རྩ་ཁྲིམས་ཀྱི་ཐད་རྩོད་གླེང་ཤུགས་ཆེ་རུ་འགྲོ་བཞིན་པའི་གནས་ཚུལ་དེ་གཟིགས་རོགས་གནང་། ཨ་མི་རི་ཀའི་གྲོས་ཚོགས་ཀྱི་ནང་ལ་དམངས་གཙོ་ཚོགས་པའི་འཐུས་མི་ཚོས་སྲིད་འཛིན་ཊམ་གྱི་མཐོ་རིམ་སློབ་སྟོན་པ་ཌོན་མེག་གྷན་གྱིས་གྲོས་ཚོགས་ཀྱི་ནང་ལ་བདེན་དཔང་ཞུ་གཏུག་གནང་རྒྱུ་དེ་གལ་ཆེན་པོ་ཞིག་ལ་ངོས་འཛིན་གནང་དགོས་དོན་འདི་ནི། དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གྱིས་སྲིད་འཛིན་ཊམ་གྱི་ཁྲིམས་ལུགས་ལ་འགོག་རྐྱེན་བཟོས་ཡོད་མེད་ཀྱི་ཐོག་ལ་དྲི་ཞིབ་གནང་བ་འདིའི་ནང་ལ་ཌོན་མེག་གྷན་འབྲེལ་བ་ཆེན་པོ་ཡོད་པའི་རྐྱེན་གྱིས་ཡིན་པ་རེད། དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་ཞིབ་འཇུག་སྙན་ཐོ་དེའི་ནང་ལ། སྲིད་འཛིན་ཊམ་གྱི་སློབ་སྟོན་པ་ཌོན་མེག་གྷན་དང་འབྲེལ་བ་ཡོད་པའི་གནས་ཚུལ་100་ལྷག་ཙམ་ཞིག་ལུང་འདྲེན་གནང་བའི་ནང་ནས། གལ་འགངས་ཆེ་ཤོས་ཤིག་ལ་2017་གྱི་ལོ་ལ་སྲིད་འཛིན་ཊམ་གྱིས་ཌོན་མེག་གྷན་ལ་དམིགས་བསལ་དྲི་ཞིབ་པ་རོ་བར་མུ་ལར་གནས་དབྱུང་གཏོང་དགོས་པའི་བཀའ་ཁྱབ་ཡང་ཡང་བཏང་ཡོད་ཀྱང་། ཌོན་མེག་གྷན་གྱིས་སྲིད་འཛིན་གྱི་བཀའ་ཁྱབ་དེ་ལ་བརྩི་སྲུང་མ་གནང་བར་རང་ཉིད་ལས་གནས་ནས་དགོངས་ཞུ་གནང་ཡོད་པ་རེད། འོན་ཀྱང་སྲིད་འཛིན་ཊམ་གྱིས་གནས་ཚུལ་དེ་ལ་ངོས་ལེན་གནང་གི་མེད་པ་རེད། སྲིད་འཛིན་ཊམ་གྱིས། I never told Don McGahn. གཏོང་འདོད་ཡོད་པ་ཡིན་ན་ངོས་རང་ཉིད་ཀྱིས་དེ་ལྟར་བྱེད་རྒྱུའི་དབང་ཆ་ཡོད་རེད། འོན་ཀྱང་རེས་གཟའ་ཟླ་བའི་ཉིན་མོ་ཁྲིམས་འཛིན་ལྷན་ཁང་གིས་ཁྲིམས་ལུགས་ཀྱི་བསམ་ཚུལ་གྱི་བཀའ་ཡིག་ཞིག་བཏོན་པ་དེའི་ནང་ལ། རྩ་ཁྲིམས་ཀྱི་དགོངས་དོན་ལྟར་བྱས་པ་ཡིན་ན་གྲོས་ཚོགས་ཀྱིས་སྲིད་འཛིན་གྱི་མཐོ་རིམ་སློབ་སྟོན་པ་ཞིག་གྲོས་ཚོགས་སུ་བདེན་དཔང་སྙན་ཞུར་བཀའ་འགུག་གནང་ཆོག་གི་མ་རེད་ཅེས་གསུངས་ཡོད་པ་རེད། དེར་བརྟེན་ཁྲིམས་ལུགས་དཔྱད་ཞིབ་པ་ཤེ་ནན་བའུ་ཨོ་བྷི་རན་གྱིས་དགོངས་ཚུལ་བྱས་པ་ཡིན་ན། And I think he's betting on the fact the Supreme Court and the federal courts ཨ་མི་རི་ཀའི་གཞུང་སྲིད་སྒྲིག་འཛུགས་ཀྱི་འཛིན་སྐྱོང་ལྷན་ཁང་དང་ཁྲིམས་བཟོ་ལྷན་ཁང་གཉིས་ཀྱི་དབར་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་ངང་མཐའ་མ་གནད་དོན་འདི་ཁྲིམས་ཁང་གི་ནང་ལ་ཞུ་གཏུག་བྱེད་དགོས་ཆགས་སྲིད་པ་རེད། སྲིད་འཛིན་ཊམ་གྱིས་ཆེས་མཐོའི་ཁྲིམས་ཁང་དང་དབུས་གཞུང་ཁྲིམས་ཁང་ཁག་གི་ནང་ལ་ཁོང་གིས་ཁྲིམས་དཔོན་མང་པོ་ཞིག་བསྐོ་གཞག་གནང་ཡོད་པའི་རྐྱེན་གྱིས་གནད་དོན་འདི་ཁྲིམས་ཁང་གི་ནང་ལ་ཞུ་གཏུག་བྱས་པ་ཡིན་ན། ཁྲིམས་དཔོན་ཚོས་སྲིད་འཛིན་ལ་རྒྱབ་སྐྱོར་གནང་རྒྱུ་ཡིན་པའི་ཚོད་དཔག་གནང་གི་ཡོད་པ་འདི་ནི་ཉེན་ཚབས་ཆེན་པོ་རེད། གལ་སྲིད་གྲོས་ཚོགས་ཀྱི་ཤུགས་རྐྱེན་ཉམས་རྒུད་ཕྱིན་ཡོད་ཀྱང་ཁྲིམས་འཛིན་ལྷན་ཁང་གིས་དེར་བརྩི་སྲུང་གནང་གི་མ་རེད་ཅེས་གསུངས་ཡོད་པ་རེད། ཨ་མི་རི་ཀའི་གྲོས་ཚོགས་ལྷན་ཁང་དང་ཁྲིམས་འཛིན་ལྷན་ཁང་། འཛིན་སྐྱོང་ལྷན་ཁང་བཅས་ནི་ཨ་མི་རི་ཀའི་གཞུང་སྲིད་སྒྲིག་འཛུགས་ཀྱི་ཆ་ཤས་སྡེ་ཚན་ཁག་གསུམ་ཡིན་ཀྱང་། ཨ་མི་རི་ཀའི་རྩ་ཁྲིམས་ཀྱི་འོག་ལ་གཞུང་སྲིད་ཀྱི་ཐད་ལ་སྡེ་ཚན་དེ་གསུམ་ལ་དབང་ཆ་འདྲ་མཉམ་ཡོད་པའི་དབང་གིས་སྡེ་ཚན་གཅིག་གིས་གཞན་གྱི་ཐོག་ལ་བཙན་ཤེད་དབང་གནོན་རིགས་སྔོན་འགོག་བྱེད་ཐུབ་ཀྱི་ཡོད་པ་རེད། ཁྲིམས་ལུགས་མཁས་པ་ལྕམ་ཤེ་ནན་བའུ་གིས་བསྐྱར་དུ་བརྗོད་དོན། One of the things I think a lot of people forget is there are three co-equal branches. དེང་སང་མི་མང་པོ་ཞིག་གིས་སྣང་འཇོག་མི་བྱེད་པའི་གནད་དོན་གཅིག་ནི་གཞུང་གི་སྡེ་ཚན་གསུམ་དེ་དག་དབང་ཆ་འདྲ་མཉམ་ཡོད་པ་དེ་རེད། And I think Trump is attempting at times. ངའི་མཐོང་ཚུལ་བྱས་པ་ཡིན་ན་སྐབས་རེ་སྲིད་འཛིན་ཊམ་གྱིས་འཛིན་སྐྱོང་ལྷན་ཁང་དང་ཁྲིམས་འཛིན་ལྷན་ཁང་དེ་གཉིས་ཁོང་རང་གི་དབང་འོག་ཏུ་བསྡུ་ཐབས་གནང་བཞིན་པ་འདི་ནི་ཉེན་ཚབས་ཆེན་པོ་རེད། དེའི་བར་ན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཁྲིམས་ཞིབ་ལས་དོན་ཚོགས་ཆུང་གི་གཙོ་འཛིན་སྐུ་ཞབས་ཇེ་རི་ནེད་ལར་གྱིས་སྲིད་འཛིན་ཊམ་གྱི་མཐོ་རིམ་སློབ་སྟོན་པ་ཌོན་མེག་གྷན་གྱིས་གྲོས་ཚོགས་སུ་བདེན་དཔང་སྙན་ཞུར་ངོ་བཅར་མ་ཞུས་པ་ཡིན་ན་གྲོས་ཚོགས་ལ་བརྩི་བཀུར་མ་ཞུས་པའི་བཀའ་ཆད་གཏོང་རྒྱུ་ཡིན་པའི་ཉེན་བརྡ་བཏང་ཡོད་པ་རེད། དེ་དང་ཕྱོགས་མཚུངས་ཁྲིམས་ཞིབ་ཚོགས་ཆུང་འདི་ཡིས་གལ་སྲིད་སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཝི་ལིམ་བར་གྱིས་ཀྱང་དམིགས་བསལ་དྲི་ཞིབ་པ་སྐུ་ཞབས་རོ་བར་མུ་ལར་གྱི་ཞིབ་འཇུག་སྙན་ཐོ་ཆ་ཚང་ཞིག་གྲོས་ཚོགས་སུ་སྤྱན་འབུལ་མ་ཞུས་པ་ཡིན་ན་ཁོང་གི་ཐོག་ལ་ཡང་བཀའ་ཆད་གཏོང་རྒྱུ་ཡིན་ཞེས་གསུངས་ཡོད་པ་རེད། ཉེ་ཆར་སུའུ་ཙེར་ལན་ཡུལ་གྱི་ནང་ལ་མདོ་སྨད་མི་མང་གིས་བཙན་བྱོལ་བོད་གཞུང་གི་སྲི་ཞུ་བ་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་སུ་གསེར་གྱི་གཟེངས་རྟགས་ཕུལ་ཡོད་པ། ཐེངས་གསུམ་པ་དེ་ཕུལ་ཡོད་པ་དང་། བཀའ་ཟུར་མཆོག་གིས་གཟེངས་རྟགས་དེ་བཞེས་པའི་སྐབས་དེ་ལ། གཟེངས་རྟགས་འདི་ནི་བཙན་བྱོལ་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དབུ་ཁྲིད་ཀྱི་འོག་ལ་བཙན་བྱོལ་བོད་གཞུང་གི་སྲི་ཞུ་བ་མི་རབས་དང་པོ་རྣམས་ཀྱི་བྱས་རྗེས་དང་ལམ་སྟོན་གྱི་འོག་ལ་བོད་བསྟན་སྲིད་ཀྱི་སླད་ལ་ཞབས་ཞུ་བསྒྲུབ་རྒྱུའི་གོ་སྐབས་བཟང་པོ་ཐོབ་པ་དེ་ལ་བཀའ་དྲིན་རྗེས་དྲན་གྱི་ཚུལ་དུ་གཟེངས་རྟགས་དེ་བཞེས་ཀྱི་ཡོད་ཅེས་གསུངས་ཡོད་པ་རེད། ད་རེས་ཉེ་ཆར་ཕྱི་ཟླ་5་པའི་ཚེས་18་ཀྱི་ཉིན་མོ་ཡུ་རོབ་ཀྱི་རྒྱལ་ཁབ་སུའུ་ཙེར་ལན་གྱི་རི་ཀོན་ས་གནས་སུ་དམིགས་བསལ་མཛད་སྒོ་ཞིག་ཚོགས་གནང་སྟེ། བཙན་བྱོལ་བོད་གཞུང་གི་སྒྲིག་འཛུགས་ཀྱི་ནང་ལ་མི་ལོ་བཅུ་ཕྲག་བཞི་ལྷག་ཙམ་རིང་ལ་ལྷག་བསམ་རྣམ་དག་གིས་སྲི་ཞུ་སྒྲུབ་མཁན་བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ལ་མདོ་སྨད་མི་མང་གི་གསེར་གྱི་གཟེངས་རྟགས་དེ་ཕུལ་གནང་ཡོད་པ་རེད། གཟེངས་རྟགས་ཀྱི་མཛད་སྒོ་འདིའི་ཐོག་ལ་སུད་སི་མདོ་སྨད་མི་མང་གིས། བོད་ཀྱི་སྤྱི་ཚོགས་ལ་མཛད་རྗེས་ཆེན་པོ་ཡོད་པའི་སྐུ་ངོ་ཁང་ཟུར་འབྲོང་ཆུང་དངོས་གྲུབ་མཆོག་ལ་ཕུལ་རྒྱུ་ཐག་གཅོད་བྱུང་ནས། ཚོགས་གཙོས་གསུང་བཤད་ཀྱི་ནང་ལ་གཟེངས་རྟགས་འདི་ནི་བོད་བསྟན་སྲིད་ཀྱི་སླད་ལ་སྐུ་ཚེ་ཧྲིལ་པོ་མཛད་རྗེས་འཇོག་མཁན་རྣམས་ལ་མི་མང་གི་ངོས་འཛིན་དང་མ་འོངས་བོད་ཀྱི་ལོ་རྒྱུས་ཀྱི་ནང་ལ་ཁོང་རྣམ་པའི་མཛད་རྗེས་རྣམས་མ་བརྗེད་པར་དྲན་གསོ་དང་། བོད་ཀྱི་མི་རབས་གསར་པ་ཚོ་ལ་མིག་དཔེ་བཟང་པོ་ཞིག་ཏུ་འགྱུར་རྒྱུར་གཟེངས་རྟགས་དེ་འབུལ་གྱི་ཡོད་ཅེས་གསུངས་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གཟེངས་རྟགས་དེ་བཞེས་པའི་སྐབས་ལ་གསུང་བཤད་ཀྱི་ནང་ལ། ད་རེས་ཁོང་རང་ལ་གཟེངས་རྟགས་འདི་ལྟ་བུ་ཞིག་ཕུལ་བར་འོས་འབབ་ཡོད་མིན་ལ་མ་ལྟོས་པར། གཙོ་བོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལམ་སྟོན་གྱི་འོག་ལ་མི་ལོ་བཅུ་ཕྲག་བཞི་ལྷག་ཙམ་གྱི་རིང་ལ་བོད་བསྟན་སྲིད་ཀྱི་སླད་ལ་ཞབས་ཞུ་བསྒྲུབ་རྒྱུའི་སྐལ་བ་བཟང་པོ་བྱུང་བར་དགའ་ངོམ་ཆོག་ཤེས་གནང་གི་ཡོད་ཅེས་གསུངས་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་གསུངས་དོན། ད་ཕྲན་ཕྲན་བུ་ག་རེ་བསྒྲུབས་ཡོད་པ་ཡིན་ནའི་འདི་ཚང་མ་ཐོག་མ་ནས་ལས་ཁུངས་ནང་ལ་ཕེབས་པའི་དབུ་ཁྲིད་རྣམ་པ་ཚོ་རེད། ད་ལས་རོགས་མང་པོ་ཅིག་ད་ དངོས་གནས་ཅིག་ཡོད་མ་རེད། ད་སོ་སོའི་དྲན་ལམ་དུ་བཤད་ཡ་རེ་ཅིག་མ་གཏོགས། ཨ་ནི་ད་ཕྱིས་སུ་ལོ་གཞོན་པ་མང་པོ་ཅིག་མཉམ་དུ་ལས་ཀ་བྱེད་ཡ་གོ་སྐབས་དང་དེ་འདྲ་བྱུང་བ་རེད། འདི་ཚོ་ཚང་མ་ལ་དངོས་གནས་ཅིག་ག་རེ་ཟེར་བ་རེད། བྱས་རྗེས་ཡོད་རེད་བསམ་གྱི་འདུག་ད་འདི་མི་གཅིག་གི་བྱས་རྗེས་ག་གེ་མ་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ད་རེས་དེའི་གཟེངས་རྟགས་གནང་ཡས་འདི་ངས་ཁོང་ཚོ་ཚང་མས་སྐུ་ལས་བསྐྱོན་པ་འདི་གི་ཚབ་འདྲ་པོ་ཅིག་ཞུས་བྱས། ཞུས་པ་ཅིག་ལ་རྒྱ་ཆེ་མང་ཚོགས་ཀྱིས་དེ་འདྲ་སེ་ངོས་འཛིན་གནང་རོགས་གནང་ཟེར་བྱས་ངས་འདི་ཞུ་གི་ཡོད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ནི་བོད་སྟོད་ཁུལ་དུ་འཁྲུངས་ཤིང་། ཕྱི་ལོ་1959་ལོ་ལ་རྒྱ་གར་དུ་བཙན་བྱོལ་དུ་ཕེབས་པའི་རྗེས་སུ་སློབ་གྲྭ་ཆེ་འབྲིང་རིམ་པ་འགྲིམས་ཏེ། ཕྱི་ལོ་1977་གྱི་ལོ་ལ་བཙན་བྱོལ་བོད་གཞུང་གི་སྲིད་ཞུའི་སྒྲིག་འཛུགས་ཀྱི་ནང་ལ་ཞུགས་ཏེ། བདེ་སྲུང་ལས་ཁུངས་ཀྱི་ནང་ལ་རྒན་དྲུང་གི་གནས་རིམ་གྱི་ཐོག་ནས་རིམ་པས་མཐའ་མ་ཕྱི་ལོ་2007་གྱི་ལོ་ལ་བདེ་སྲུང་བཀའ་བློན་དུ་བསྐོ་བཞག་གནང་ཡོད་པ་རེད། དེང་སྐབས་རྒྱ་གར་གྱི་རྒྱལ་ས་ལྡི་ལི་གསར་པའི་ནང་ལ་སྐུ་ཚབ་དོན་གཅོད་ཀྱི་མཛད་ཁུར་བཞེས་བཞིན་པ་རེད། མདོ་སྨད་གསེར་གྱི་གཟེངས་རྟགས་དང་པོ་དེ་ནི་སྐུའི་གཅེན་པོ་བཀའ་ཁྲི་ཟུར་པ་རྒྱ་ལོ་དོན་གྲུབ་མཆོག་ལ་ཕུལ་ཡོད་པ་དང་། དེ་བཞིན་གཟེངས་རྟགས་གཉིས་པ་དེ་མཁས་དབང་ཟམ་གདོང་རིན་པོ་ཆེ་མཆོག་ལ་ཕུལ་གནང་ཡོད་པ་རེད། བཀའ་ཟུར་འབྲོང་ཆུང་དངོས་གྲུབ་ལགས་ཀྱིས་ཁོང་རང་རྒྱུན་རིང་བོད་གཞུང་གི་བདེ་སྲུང་ལས་ཁུངས་ཀྱི་ནང་ལ་ཞབས་ཞུ་བསྒྲུབས་པ་དེ་དང་འབྲེལ་ཡོད་བོད་ཕྱི་ནང་གཉིས་ཀྱི་ནང་ལ་བོད་བསྟན་སྲིད་ཀྱི་སླད་ལ་ལྷག་བསམ་རྣམ་དག་དང་སྙིང་སྟོབས་ཅན་གྱི་བོད་མི་ཁག་ཅིག་དང་འབྲེལ་བ་བྱུང་བ་རྣམས་ལ་དམིགས་བསལ་གྱི་གུས་བཀུར་དང་བཀའ་དྲིན་རྗེས་དྲན་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ང་བདེ་སྲུང་ལས་ཁུངས་ནང་སླེབས་པའི་དབང་གིས་བོད་ནས་ཕེབས་མཁན་མང་པོ་ཞེ་པོ་ཅིག་དང་ད་ཁོ་རང་བཞིན་གྱི་ལས་ཀའི་ཐོག་ནས་འབྲེལ་བ་ཅིག་བྱུང་བསྡད་པ་རེད། ཨ་ནི་གཅིག་ལ་གཅིག་བརྒྱུད་བྱས་བྱས་མི་མང་པོའི་གི་ལོ་རྒྱུས་དང་གནས་ཚུལ་གོ་ཡས་དང་དེ་འདྲའི་ཉམས་མྱོང་རུ་མ་ཚོ་ན་བསགས་པ་དང་། ཨ་ནི་གཅིག་བོད་ནང་ལ་མི་ཚོས་སྐུ་ལས་བསྐྱོན་པའི་གི་གནས་སྟངས་དེ་ཚོ་དང་། ཨ་ནི་དངོས་གནས་དྲང་གནས་ཅིག་ཁོང་ཚོས་ལྷག་བསམ་གཡོ་མེད་ཐོག་ནས་ཚུར་ལ་ཡིད་ཆེས་དང་གདེང་འཇོག་གནང་བ་འདི་ད་ངས་དུས་དང་རྣམ་པ་ཀུན་ཏུ་རྩ་ཆེན་པོ་བརྩི་གི་ཡོད་ལ། སོ་སོ་རང་ཉིད་ལ་ཆ་བཞག་པ་ཡིན་ནའི་དེ་གི་ལས་ཀ་བྱེད་ཡས་ལ་སྙིང་སྟོབས་དང་སྤོབས་པ་གསར་པ་ཅིག་དང་ནུས་ཤུགས་གསར་པ་ཅིག་སྦྱིན་བྱུང་བསམ་པ་ཅིག་དེ་ཚོ་ཡིན་དུས་ཙམ་པ་ངས་བོད་ནང་ལོགས་ལ་སྐུ་ལས་བསྐྱོན་མཁན་དངོས་གནས་དྲང་གནས་ད་མང་པོ་ཞེ་པོ་ཅིག་ནས་དགོངས་པ་རྫོགས་སོང་། ད་ཤེས་ཀྱི་ཤེས་ཀྱི་ལས་ད་དཀའ་ལས་ཁག་པོ་ཞེ་པོ་ཅིག་རང་འདུག་ད་ཕྲན་བུ་ཉུང་ཤས་ཅིག་ཕྱི་ལོགས་ལ་ཕེབས་ཡོད་རེད། དེ་བ་ལས་འདུག་དེ་ནས་མཛད་སྒོའི་མཇུག་ཏུ་བཀའ་ཟུར་མཆོག་ལ་བསྟོད་པའི་གླུ་དབྱངས་དང་རིག་གཞུང་འཁྲབ་སྟོན་གྱི་སྒོ་ནས་མཇུག་སྒྲིལ་གནང་ཡོད་པ་རེད།